བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས་ཡིན། ཀལ་གྷ་རི་ནས་ཞུ་གི་ཡོད་རེད་བ། ད་ད་རེས་ངེད་ཀྱི་དེ་ལྷག་བསམ་ལགས་སྐོར་ལ་མ་རེད། དེ་ག་རེ་ཐོ་དེ་མ་རེད། ཨོ་མ་རེད། རྨི་ལམ་རང་ཚོའི་སྐོར་ལ་ཅིག་བཤད་ཀྱི་ང་རང་གི་དེ་འདྲའི་དགོངས་ཚུལ་འདྲ་ཅིག་ཁ་སང་ནས་ཡོད་རེད་བ། ངས་ཁ་སང་ནས་ལབ་ཚར་ཡིན། ལྷག་བསམ་ལགས་ཐོ་དེ་མཐོང་སྨོན་ལགས་རྨི་ལམ་རང་ཚོའི་སྐོར་ལ་བཤད་ཀྱི་ཡིན་ལབ་ཚར་ཡིན་རེད་བ། ད་ཡིན་ནའི་ད་རེས་ངས་རྨི་ལམ་རང་ཚོའི་སྐོར་ལ་ཡ་གང་ཡང་ཞུ་ཡས་མེད། ག་ཅི་ནས་ཞུས་ན་ཨ་ནི་རྨི་ལམ་རང་བཙན་ལགས་ད་ཏིས་འགྱུར་བ་ཐེབས་ཤག་འགྱུར་བ་ཐེབས་འདུག་རེད་བ། ཁོ་རང་དྲ་རྒྱ་ནང་ཞེ་དྲག་ཐོན་གྱི་མི་འདུག་དྲ་རྒྱ་ནང་གང་ཡང་བཤད་ཀྱི་མི་འདུག་ད་རྙོག་དྲ་མེད་ན་ང་ཚོས་བཤད་དགོས་ཡ་གང་ཡང་མེད་རེད་བ། ཨ་ནི་ངེད་ཀྱི་དྲ་རྒྱ་བལྟས་ཡིན། ཡུ་ཊུབ་དེ་ནས་ན་ཁོ་རང་གི་སྔོན་མ་ཡུ་ཊུབ་མང་པོ་ཡོད་རེད། དང་པོ་ད་ཁོ་རང་སྐད་ཆ་སྡུག་ཅག་དེ་འདྲ་བཤད། སྐད་ཆ་ཚ་བོ་དེ་འདྲ་འགོ་བཙུགས་ས་ཁོ་སྐད་ཆ་ཚ་བོ་བཤད་དེ་ཚོ། དེ་ནས་ག་ལེ་ག་ལེ་ཨ་ནི་ང་ཚོ་གི་བུད་མེད་ཚོགས་པ་གི་བུ་མོ་ད་དབུས་གཞུང་གི་བུ་མོ་ལས་བྱེད་པ་ད་ལས་བྱེད་ཡོད་རེད་བ། ད་མང་པོ་ཅིག་ཡོད་རེད་བ། ལས་བྱེད་གནས་རིམ་ཡག་ག་ཡོད་མཁན་སློབ་སྦྱོང་ཡོད་མཁན་དེ་ཚོ་ལ་ཡ་སྨད་པ་བྱས་སྐད་ཆ་བཙོག་པ་བཤད་ལབ་འདི་འདྲ་མ་བྱས་སོང་། ད་དེ་ཚོ་སྐད་ཆ་དེ་རྙིང་པ་རེད། ཚར་ཚར་བ་རེད། ད་འདི་སྒང་ལ་ང་གང་ཡང་ཞུ་གི་མེད་རེད་བ། ད་ད་ལྟ་ཁོ་རང་ཡིན་ནའི་ཅིག་ག་རེ་ཟེར་དྲ་རྒྱ་ནང་ཞེ་དྲག་གང་ཡང་ཐོན་གྱི་མི་འདུག་དེ་ཡིན་ཙང་ངས་ཁོ་ལ་ཞུ་དགོས་ཡ་གང་ཡང་མི་འདུག་ད་ང་ད་རིང་ངས་ག་རེ་ཞུ་ཡ་ཡིན་ཟེར་ན། ད་ད་རིང་ང་ཁ་སང་ངེད་ཀྱི་ལྷག་བསམ་ལགས་སྐོར་ལ་ཅིག་སྐད་ཆ་ཅིག་བཤད་དུས་ཨ་ནི་ཀོ་མེན་འབྲི་མཁན་མང་པོ་བྱུང་སོང་། ཀོ་མེན་འབྲི་མཁན་དཔེ་མང་པོ་བྱུང་ཤག་ཀོ་མེན་འབྲི་མཁན་ནང་ལོགས་ལ་ཡ་ཨ་ནི་ལན་འདེབས་ཅིག་ཞུས་ན་བསམ་སོང་རེད་བ། ད་ལན་འདེབས་ཅིག་ཞུས་ན་ཡང་ཞུ་དགོས་རེད་བ། ཉིན་ཅིག་ཁོང་ཚོས་བྲིས་རེད་བ། བྲིས་ན་ལན་འདེབས་ཤིག་རྒྱག་དགོས་རེད་བ། འདི་བྱས་ནས་ཨ་ནི་འདི་ཅིག་ཞུས་ན་བསམ་སོང་རེད་བ། ཨ་ནི་ད་ཀོ་མེན་ད་150 59 60་ཙམ་འདུག་ར། 160་ཙམ་འདུག་ར། ད་160་ཙམ་ལ་ངེད་ཀྱི་ལན་འདེབས་ཚང་མ་ད་རྒྱག་ཐུབ་མ། ད་ངས་ཡག་ག་ལ་གང་ཡང་རྒྱག་ཡ་མེད། ཡག་ག་དེ་ཡག་ག་རེད། ཁོ་རང་ཡག་ག་ཁོ་རང་ཡག་ག་བྲིས་ན་གང་ཡང་བཤད་ཡ་མི་འདུག་བ། དེ་ལ་དེ་སྡུག་ག་ཚོ་ལ་ལན་འདེབས་ཤིག་རྒྱག་བསམ་ན་བསམ། གང་ཟེར་ན་ལན་འདེབས་དེ་ཕར་ཡང་ངེད་ཀྱི་ཚིག་ངན་དོན་དེ་གང་ཡང་ཞུ་གི་མེད་རེད་བ། ཁོ་རང་ཚོ་གི་ལབ་བཤད་རྒྱུ་དེ་ལ་ཡ་ནི་ངེད་ཀྱི་ཐོག་ནས་ཕར་ལན་འདེབས་ཅིག་བྱས་ན་ཡང་ཁོ་རང་མགོ་ཚོས་ན་ངས་ཡག་པོ་ཡོད་རེད་བསམ་གི་འདུག་ར། ཡང་གང་ཟེར་ན་ང་ཚོ་ཕར་ཚུར་ཚུར་བྲིས་རྒྱུ་དེ་ལན་ཞིག་རྒྱག་སོང་ན་ཁོ་རང་ཡང་སེམས་པ་བློ་བདེ་གི་རེད་བ། དེ་ཞུ་འདོད་བྱུང་སོང་། ཨ་ནི་སྐལ་བཟང་ཚེ་རིང་ཟེར་མཁན་ཞིག་འདུག་ར། སྐལ་བཟང་ཚེ་རིང་ཁོ་རང་ག་རེ་བྲིས་འདུག་ལབ་ན། First you learn about ལྷག་བསམ་ལགས, then explain to public ཅོ་ལ། You are just YouTuber, nothing doing else about our society. Somebody stand and speaking about the truth. Don't make insult them. ལྷག་བསམ་ཐུབ་བསྟན་མཐོང་སྨོན་རྨི་ལམ་is our དབུས་གཙང་hero. ཨོཾ་མ་ཎི་པདྨེ་ཧཱུྃ་དེ་འདྲས་གསུངས་ཤག་ད་ཁོ་རང་གིས་ད་ཡག་པོ་རེད་བ། སྙིང་རྗེ། ཁོ་རང་གིས་མཐོང་ན་དེ་འདྲས་མཐོང་གི་རེད། ཅིག་ག་ཟེར་དགོས་རེད། ད་ང་ཚོ་གི་ད་ག་ལབ་དགོས་རེད། སོ་སོ་སོ་ལ་བསྟེན་ས་རེ་རེ་ཡོད་རེད་བ། བླ་མ་བསྟེན་མཁན་བླ་མ་རེད། སོ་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 གི་ད་ཡིད་ཆེས་བྱེད་ས་ཡིད་ཆེས་བྱེད་ས་བསྟེན་མཁན། ཁོ་རང་སྐལ་བཟང་ཚེ་རིང་འདྲ་བོ་བྱས་ན་རྨི་ལམ་རང་བཙན་དང་ཁོང་ཚོ་ལྷག་བསམ་དང་ཐུབ་བསྟན་མཐོང་སྨོན་ཁོང་རྣམ་པ་དཔེ་ཡ་རབས་མཐོང་གི་འདུག་བ། སྙིང་རྗེ། དེ་ད་རྨི་ལམ་རང་བཙན་འདྲ་བྱས་ན་སྐད་ཆ་ག་ཚོད་ཚ་བོ་བཤད་ཡོད་རེད། ཨ་ནི་སངས་རྒྱས་སྐུར་བ་བཏབ་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུར་བ་བཏབ་ཡོད་རེད། དེ་ཚོ་ཁོ་རང་གི་ཧི་རོ་མཐོང་གི་རེད། ད་བྱས་མེད། ཁོ་རང་ཧི་རོ་མཐོང་ན་ད་ཁོ་རང་ཧི་རོ་མཐོང་རེད། ད་དེ་ད་དེ་ལ་ངེད་ཀྱིས་མཐོང་ནས་ད་དེ་འདྲས་མ་རེད། ཡག་པོ་ཅིག་དཔྱད་པ་བྱེད་དང་ཨ་ནི་ཡང་ཁྱོད་རང་ཧི་རོ་དང་ཛི་རོ་གཉིས་དེ་ངོ་འཕྲོད་ཀྱི་རེད་ར། དེ་བྱས་ནས་ད་ཁྱོད་རང་ཡང་ཁ་ཤས་འདྲ་ཡོད་རེད། སྙིང་རྗེ། མིག་མ་མཐོང་མཁན་དང་ཞ་ར་དེ་ལ་ང་ཚོ་འདི་བྱས་ང་ཚོ་བདག་འཛིན་མ་རིག་པ་ལབ་ཡ་དེ་དང་པོ་ནས་རྟེན་འབྲེལ་ཡན་ལག་12་དང་མ་རིག་པ་མིག་ཞ་ར་དེ་བཞག་དགོས་རྒྱུ་མཚན་འདི་རེད་བ། ང་ཚོ་མགོ་མ་ཚོས་ལྷག་བསྡད་འདི་ལ་བརྟེན་ནས་ང་ཚོ་བར་ཆད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཁོ་རང་ཡིན་ནའི་ད་ལྟ་དེ་འདྲ་ཞིག་ལྷག་བསྡད་ཤག་དེ་བྱས་ནས་ནི་ངེད་ཀྱི་སྐལ་བཟང་ཚེ་རིང་ལགས་ཁྱེད་རང་ཡང་དགོངས་པ་ཡག་པོ་བཞེས། ཁོང་རྣམ་པ་གསུམ་ཆ་ལ་ཞིབ་འཇུག་ཡག་པོ་གནང་། དེ་ནས་ཁྱེད་རང་གིས་ད་ད་དུང་འདི་ལ་མུ་མཐུད་ནས་ཁྱེད་རང་གིས་ནི་ག་རེ་དགོས་རེད། ད་སོ་སོ་གི་ལས་དང་བསོད་ནམས་འདི་ར་ཙམ་ཞིག་མེད་ན་ཨ་ནི་བྱས་མེད་རེད། ཨ་ནི་ཁོ་རང་གསུམ་ལ་ཡ་གསོལ་བ་འདེབས་བསྡད་བཞག་ན་འགྲིག་གི་ཡོད་རེད་རོ། དེ་འདྲའི་ཞུ་འདོད་བྱུང་སོང་། སྐལ་བཟང་ཚེ་རིང་ལགས། ཨ་ནི་ཁྱེད་རང་ཀོ་མེན་བྲིས་པ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ལྟ་ཨོཾ་མ་ཎི་པདྨེ་ཧཱུྃ་ད་དེ་མང་པོ་འདུག་ཨ་ནི་ཀརྨ་སྒྲོལ་མ་ལགས་འདུག་སྙིང་རྗེ། ཨ་ནི་ཁོ་རང་བྲིས་ཤག No warnings, hated Kamba, bullied His Holiness for five decades. སྐད་ཆ་དེ་འདྲའི་འདྲ་བོ་དེ་འདྲའི་སྐད་ཆ་བཤད་དེ་ཚོ་དཔེ་ད་ཁོ་རང་གི་མཐོང་ཆོས་འདི་རེད་བ། ངས་ཁ་སང་སྔོན་མ་ཞུ་རྒྱུ་བྱུང་། ཨ་ནི་མི་1000་ལ་ཁ་ལག་བཏང་བ་འདི་མཐོང་ཡོད་མ་རེད། མི་གཅིག་ཁོ་རང་རྗེས་ལུས་ཐོན་ནས་ཡོང་བསྡད་རྒྱུ་འདི་ཁ་ལག་དེ་རག་མི་འདུག་ལབ་ནས་ཁ་མཆུ་གཏོང་མཁན་རིགས་དེ་འདྲས་ཅིག་ཡོད་རེད། འདི་ཀརྨ་སྒྲོལ་མ་འདྲ་བོ་མཐོང་གི་འདུག་ཨ་ནི་ཁམས་པ་རེ་ཟུང་གིས་སྡུག་ཅག་བྱས་ན་ཁམས་པ་ཚང་མ་མིང་འཁྱེར་ཏེ་ལས་ངན་པ་རེད། དེ་འདྲའི་འདྲ་བོ་ཡིན་ན་ཨ་ནི་ད་ལྟ་ཁྱེད་རང་རྨི་ལམ་རང་བཙན་འདྲ་བོ་རྨི་ལམ་རང་བཙན་འདྲ་བོ་ལ་ག་རེ་བཤད་ཡོད། ཁོ་རང་ད་སངས་རྒྱས་ལ་དཔེ་སྐུར་བ་བཏབ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་སྐུར་བ་བཏབ་ཡོད་རེད། ད་དེ་ལ་ག་རེ་བཤད། ད་དུང་ཁྱོད་དེ་ཚོ་ལ་ཆོག་ཤེས་བྱེད་དགོས་རེད། དེ་ད་ད་དུང་མི་ལ་ལྟ་ལོག་ཡ་འདུག་བས། ཁམས་པ་ལ་ཅིག་བཤད་དགོས་ཡ་གི་ལྷག་འདུག་བས། དེ་དགོངས་པ་ཡག་པོ་བཞེས་རོགས་གནང་། ཀརྨ་སྒྲོལ་མ་ལགས། ཀརྨ་སྒྲོལ་མ་ལགས་སུ་ཡིན་མིན་ཧ་གོ་མེད་རོ། ཨ་ནི་ཀརྨ་སྒྲོལ་མ་ཁོ་རང་མུ་མཐུད་ནས་བྲིས་བཞག་དེ། Corrupt liar བློ་བཟང་། ད་ང་ཨིན་ཇི་ཡག་པོ་ཞེ་དྲག་མེད་རེད་བ། ཡིན་ནའི་ཁོ་རང་བྲིས་རྒྱུ་དེ་གང་ཞིག་བློ་བཟང་སང་ཨ་རོ་རོབ་ཇོར destroyer unique democracy present to us by His Holiness Kham is the part of CCP. ད་འདི་བྲིས་མཁན་ཁོ་རང་ལྟ་དང་ཀརྨ་སྒྲོལ་མ་དེ་ག་འདྲས་བྱོས། ཨ་ནི་ཁམས་པ hater for His Holiness སྐད་ཆ་ཚིག་ལྟ་དང་ང་ཚོ་ཆོལ་ཁ་གསུམ་གཏོར་མཁན་སུ་རེད་འདུག་ཡག་པོ་ལྟ་དང་། ཀརྨ་སྒྲོལ་མ་སྐད་ཆ་ག་འདྲས་བཤད་ཤག་དོ་བདག་ཁོ་རང་གི་སྒེར་གྱི་གསུང་སྟངས། ཁམས་པ་དེ་part of CCP རེད། ཁམས་པ་དེ་རྒྱ་མི་གི་དེ་མི་སེར་རྒྱ་མིའི་མི་གྲས་ནང་རེད། ཁམས་པ་དེ་ང་ཚོ་བོད་པའི་མི་གྲས་ནང་མ་རེད་དོན་དུ་ཤེས་དགོས་རེད། ད་དེ་འདྲའི་འདྲ་བོ་སྐད་ཆ་དེ་འདྲའི་བློ་ཕམ་པོ་རེད་བསམ་གི་འདུག་རེད་བ། ཡིན་ནའི་ད་ཁོ་རང་སྙིང་རྗེ་རྣམ་དཔྱོད་འདི་མ་ཤེས་མེད་ན་བྱས་ཡོད་མ་རེད་བ། ཨ་ནི་བྲིས་འདུག་ཟེར་ན་ཨ་ནི་ཨོ། You should better advise to fellow RO avoiding liar བློ་བཟང་ཤེས་རབ for destroying our ཞེ་པོ་རིང་པོ་བྲིས་ཤག་ཁོ་རང་སྙིང་རྗེ། SJC he did PhD of CCP scholarship ཨོ་མ་དེ་འདྲའི་འདྲ་བོ་དེ་བྲིས་ཡོད་རེད། ད་འདི་ཁོ་རང་སྙིང་རྗེ་བསམ་བློ་དེ་འདྲ་ར་ཞིག་གི་མ་ཤེས་མེད་ན་ཅི། ད་ཁོ་རང་ལ་PhD ཐོན་ར། སློབ་སྦྱོང་ཡག་པོ་ཐོན། གནས་རིམ་ཆེན་པོ་ཆགས། ཨ་ནི་ཁོ་རང་གཟི་བརྗིད་འདུག་བ། རྣམ་པ་འདུག་བ། རྫིག་པོ་འདུག་བ། ཨ་ནི་ཡོན་ཏན་འདུག་བ། ཁོ་རང་རྣམ་དཔྱོད་འདུག་བ། ད་དེ་ལ་བུ་མོ་རོ་ད་སྙིང་རྗེ་ཕྲག་དོག་ཞེ་སྡང་ཡོད་ར་སྙིང་རྗེ། ད་སོ་སོ་ལ་མ་རག་ན་བུ་རྫིག་པོ་དེ་འདྲ་མ་རག་ན་ཨ་ནི་བསམ་བློ་དེ་འདྲའི་སྡུག་ཅག་དེ་འདྲ་བཏང་། ད་སོ་སོ་མ་དགའ་བ་ཐོག་ནས་སྡུག་ཅག་དྲི་ངན་ཡོད་རེད་སྙིང་རྗེ། ཁ་ཡོད་མ་ད་ཁོ་རང་ར། ཀརྨ་སྒྲོལ་མ་ལ་ལན་འདེབས་དེ་འདྲའི་འདྲ་ཅིག་ཡིན། ཁྱེད་རང་དགོངས་པ་ཚོམ་མ་རེད། ཁྱེད་རང་ད་རེས་མི་ཚེ་དེ་ཀ་སྲིད་སྐྱོང་འདྲ་བོ་དེ་འདྲ་མ་རག་ན་ཁྱེད་བྱས་ཡོད་མ་རེད། ཁྱེད་རང་ལ་བསོད་ནམས་མེད་རེད། ཨ་ནི་ཁྱེད་རང་གིས་སོ་སོའི་སློབ་སྦྱོང་ཤེས་པ་ཡོན་ཏན་མ་འཇོན་ན་ཨ་ནི་མི་གི་ཤེས་པ་ཡོན་ཏན་ལ་ཕྲག་དོག་ཟེར་ད་ཟ་བསྡད་ན་སོ་སོའི་སྡིག་པ་ཟ་རོགས་རེད། ངན་སོང་འགྲོ་རེད། འོན་ཏེ་ཞུ་འདོད་བྱུང་སོང་། ཨ་ནི། འདི་ཁོ་རང་ལྷག་པ་ཚེ་རིང་ལགས་ལ་ངས་ཞུ་དོན་སྙིང་རྗེ། ད་དྲི་ངན་མང་ཆེ་གཅིག་པ་རོ་རེད་ཤག་ཁོ་རང་ཚོ་ནི་སྙིང་རྗེ་ཁ་ཡོད་མ་རེད། ད་ཁོ་རང་ཚོ་ལ་སེམས་པ་ལ་མ་བཟོད་ཡོད་ངེས་རེད་བ། ཡ་ངས་སྐད་ཆ་བཤད་ངས་སྐད་ཆ་དངོས་གནས་ཁོ་རང་མ་སྤེལ་མ་སུ་གཅིག་ལ་ཆོག་ཤེས་མེད་རེད་བ། ལྷག་པ་ཚོས་ག་རེ་བྲིས་སོང་ན་ཁྱེད་རང་གི་སྲིད་སྐྱོང་བློ་བཟང་སེང་གེ་ནི་རྒྱུག་ཁྱི་རེད་འདུག་ཟེར། རྒྱུག་ཁྱི། ད་འདི་མ་ནི་སྤེལ་མ་སྐད་ཆ་དེ་ཚོ་ག་འདྲ་རེད། ད་སོ་སོ་བོད་པ་མི་རིགས་གཅིག་གི་སོ་སོ་བོད་པའི་སོ་སོ་མི་རིགས་ཀྱི་སོ་སོ་སྲིད་སྐྱོང་ལ་ཡར་བསྟོད་པ་མ་ཕུལ་སུ་ལ་ཕུལ་རོ་ཡ། འདི་ཁྱེད་རང་ནོར་ཡོད་ན་ཨ་ནི་ཁྱེད་རང་གི་བསམ་བློ་རྣམ་དཔྱོད་དེ་སྐྱོ་དྲགས་པོ་རེད་བ། འདི་སྐད་ཆ་མི་འདུག་ངའི་སྲིད་སྐྱོང་ང་བསྟོད་པ་ཕུལ། ངའི་ལས་འགན་རེད། ངའི་འགན་རེད། ངས་བྱེད་ཀྱི་རེད་བ། འདི་ཡིན། ལྷག་པ་ཚེ་ལ་ཁྱེད་རང་གི་སྲིད་སྐྱོང་ལ་ཡ་དེ་འདྲའི་འདོད་པ་མེད་ན་ཨ་ནི་ཁྱེད་རང་བོད་པ་ཡིན་པའི་གི་རྩམ་པ་ཟ་བའི་རྒྱུ་ཅིག་ཚང་གི་ཡོད་མ་རེད། ད་ཁྱེད་རང་ལ་ག་རེ་ཅིག་ཡོད་རེད། ད་ཁྱེད་རང་གི་རྒྱུ་ཅིག་རྒྱ་མི་གི་རྒྱུ་ཅིག་ན་འཛུལ་བསྡད་རྩ་ཞིག་ན། འདི་འདྲའི་ཞུ་འདོད་བྱུང་སོང་། དེ་ནས་རེ་སྒུག་བློ་ཟླ་ཟེར་མཁན་ཞིག་འདུག་རེ་སྒུག་བློ་ཟླ་ཟེར་མཁན་ཞིག་ཁོ་རང་ག་རེ་གསུངས་ན་མདོར་བསྡུས་ན་ཟེར་བཤད་ན་ཁོ་རང་ཡང་ཁྱི་ཞ་ར་ཞིག་དང་གཅིག་པ་རེད་འདུག་དེ་ལས་ཁ་བཙུམ་ན་རང་གཞན་ཀུན་ལ་ཕན་གྱི་རེད་ལབ་ཤག་ད་ང་ཞ་ར་ཡིན་ནའི་ཁྱད་པར་མི་འདུག་རེད་བ། ང་དྲང་པོ་བཤད། མི་ལ་རང་བཙན་གྱིས་འདྲེ་སངས་རྒྱས་བཅོམ་ལྡན་ལ་སྐུར་བ་དེ་རྒྱལ་བ་རིན་པོ་ཆེ་སྐུར་བ་དེ་རྒྱུ་དེ་ངས་ཞ་ར་ནང་བཞིན་ང་བསྡད་ན་ངས་ནོར་རེད་བ། ཐུབ་བསྟན་ཐོགས་མེད་འདྲ་ཅིག་གིས་སྲིད་སྐྱོང་ལ་ཡ་ཅིག་དེ་ནས་སྐོར་ངོ་ཚ་འཛེམ་མེད་ཐོག་ནས་ཧམ་པ་ཧམ་བཤད། ཨ་ནི་དཔེ་མ་ཡིན་རྫུན་དེ་འདྲས་བཤད་ནས་ཨ་ནི་ཡ་ཁ་མཆུ་གཏུག་དེ་ངས་དེ་ཨ་ནི་དེ་ལྷག་བསམ་ཁོ་རང་ཡིན་ན་ཨ་ནི་ཆོལ་ཁའི་ང་ཚོ་ཆོལ་ཁ་ཆོས་ལུགས་ལ་ཡ་ཁ་བཏང་ངས་རེད་བ། ཆོལ་ཁའི་གཅིག་སྒྲིལ་ལ་གཏོར་བཤིག་བཏང་ངས། ཆོས་ལུགས་ལ་གཏོར་བཤིག་བཏང་མཁན་དེ་འདྲའི་གསུམ་གྱི་སྐད་ཆ་དེ་འདྲའི་བཤད་རྒྱུ་འདི་ལ་ད་དུང་ཁྱེད་རྣམ་པ་གིས་ང་ཞ་ར་མཐོང་གི་འདུག་ན་ཨ་ནི་ང་གས་བཤད་ཡས་མེད་རེད་བ། ཁྱེད་རང་གིས་ཞ་ར་སུ་རེད་འདུག་མི་འདུག་འདི་དགོངས་པ་བཞེས་རོགས་གནང་ཞུ་ཡས་ཡིན། རེ་སྒུག་བློ་ཟླ་ལགས་ལ་ཞུ་གི་ཡོད་རེད་བ། ཨ་ནི་ཁྱེད་རྣམ་པ་ཀོ་མེན་ཊི་བྲིས་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ཀོ་མེན་ཊི་བྲིས་དེ་སྙིང་རྗེ་ཁོ་རང་ཚོ་སེམས་པ་མ་བཟོད་སོང་བྲིས་ཡོད་ཀྱི་རེད་བ། ཨ་ནི། སྤེན་པ་དགེ་ཤིང་། སྤེན་པ་དགེ་ཤིང་ལབ་མཁན་ཞིག་འདུག་ད་སུ་ཡིན་ན་ཧ་གོ་མེད། སྤེན་པ་དགེ་ཤིང་། ཁོ་ག་རེ་བྲིས་འདུག་ཟེར་ན། I think he is using ལྷག་བསམ name to increase YouTube family ཟེར། འདི་ཁྱེད་རང་བསམ་བློ་འདི་འདྲས་བཏང་ན་ཁྱེད་རང་སེམས་པ་དཔེ་རྣམ་དཔྱོད་ཆུང་ཆུང་རེད་ར། ཨ་ནི་ང་ལ་ཡ་family ངེད་ཀྱི་YouTuber family དེ་ཚོ་ང་མཉམ་དུ་family join བྱེད་ན་ར་བ། YouTube subscribe བྱེད་ན་ར་བ། ཁེ་ཕན་ཁྱོད་ཚོ་ལ་ཡོད་རེད་པ། ང་ལ་ཡོད་མ་རེད། ད་ཁེ་ཕན་ཁྱོད་ཚོ་ལ་ཡོད་རེད། ངེད་ཀྱི་subscriber ཚང་མ་ལ་ཁེ་ཕན་ཡོད་རེད། འདི་ངའི་family ག་ཅི་ནས་ངས་ཞུ་གི་ཡོད་ཟེར་ན། ང་རེད་བ་དྲང་པོ་བཤད་ད་ངས་ད་ལྟ་ངས་ཁས་ལེན་དམ་བཅའ་ཞུས་ཚར། ཁ་སང་ངེད་ཀྱི་འདི་ན་ནིང་ལོ་ལ་ངས་སྤྱི་ཟླ་12ཏ་རིག་10ལ་ངས་འདི་YouTuber དེ་ངས་འགོ་བཙུགས་ཡོད་སྐད་བཤད་རེད། དེ་དུས་ངས་གསལ་བསྒྲགས་བྱས་ཡོད་རེད། དེ་དུས་ངས་ག་རེ་ཞུས་ཡོད་རེད་ཟེར་ན། ངས་YouTube ཅིག་བཟོ་ཡས་ཡིན་འཆར་གཞི་ཅིག་འདི་འཆར་གཞི་དེ་ག་རེ་ཡིན་ཟེར་ན། མ་འོངས་པ་ང་རང་མ་ཤི་སྔོན་ལ་ངེད་ཀྱི་དེ་འདྲའི་video དེ་ཚོ་བཟོས་ནས་རྗེས་མ་ང་རང་གི་སྤུ་གུ་སྤུ་གུ་ཚོ་ལྟ་ཡ་དེ་དག་ངས་འདི་བཟོ་གི་ཡོད། པེ་ཤ་ཨ་ན་ཤེས་སྐོར་སྐད་བཤད་དགོས་ཡོད་མ་རེད། པེ་ཤ་ག་རེ་བཏང་ངས་by chance ངས་འདི་video བཟོས་ནས་མི་མང་ལ་གཅིག་གི་མི་ལྟ་རྟོག་བཏང་མཁན་བྱུང་། subscriber མང་འགྲོ་བྱུང་ཟེར་ན། དེ་འདྲའི་འདྲ་བོ་བྱུང་ནས་དངུལ་འདྲ་བོ་ཞིག་རག་སོང་ན་ལ་ཕྲན་བུ་ཅིག་རག་སོང་ན་འདི་ངས་བརྒྱ་ཆ་100ནས་100ལ་ད་བརྒྱ་ཆ་100ནས་200ལ་འོར་ད་ངས་བརྒྱ་ཆ་100ནས་100སྒང་ལ་200ལ་འོར་ད་ག་ཟེར་འདི་ངས་ཚང་མ་ངས་ཀྱི་ཨ་ནི་གཅིག་གི་ད་བྱམས་སྙིང་རྗེའི་བློ་ལ་ངས་དགེ་བའི་བཤེས་གཉེན་ལ་མཆོད་པ་ཕུལ་གྱི་ལ་འོར་ད་འདི་guarantee ངས་འདི་ཁས་ལེན་དམ་བཅའ་ང་མ་ཤི་སྔོན་ལ་ངས་ཁས་ལེན་དམ་བཅའ་རེད། དེ་ཡིན་ཙང་ང་མཉམ་པོ་ལ་subscribe བྱེད་མཁན་དེ་ཚོ་ང་རྩར་subscribe བྱས་ན་ཕན་ཡོན་ཡོད་རེད། ཆོས་གྲོགས་ཅིག་ལ་ངོས་འཛིན་ཤེས་ཀྱི་ཡོད། དེ་ནས་དེ་འདྲའི་དངུལ་བབས་སོང་ན་ངས་ཏན་ཏན་བརྒྱ་ཆ་100ནས་200ལ་དགོས་དང་200 200ལ་རང་འགོ་ཚུགས་ཡོད་བ། བརྒྱ་ཆ་100དེ་སྒང་ལ་ད་དུང་ངས་ཞལ་འདེབས་ང་རང་གི་ཐོག་ནས་ཞལ་འདེབས་དོ་བདག་ཞལ་འདེབས་རྒྱག་ན་ངས་དེ་འདྲའི་མཆོད་པ་ཕུལ་དགོས། འདི་ངས་guarantee ཡིན། ཁས་ལེན་དམ་བཅའ་ཡིན། བུ་ཀརྨ་ལྷུན་གྲུབ་ཀྱིས་ད་རེས་དེ། སྤེན་པ་ཚེ་རིང་དགེ་བཤེས་ལགས་ཁྱེད་རང་ལ་ཞུ་གི་ཡོད། འོ་འདི་ཡིན། ཁྱེད་རང་ང་ཡི་subscribe ག་སེམས་ཁྲལ་མ་རོགས་གནང་ཞུ་ཡས་ཡིན། ད་ངས་ཡག་ག་དེ་ཚོ་ལ་ང་ལན་གས་རྒྱག་དགོས་ཡ་མེད་རེད་བ། ལ་ཡག་ག་ལ་ང་ཚོ་ད་ཐུགས་རྗེ་ཆེ་ལབ་ཡ་མ་གཞན་གས་ལབ་ཡ་མེད། ཨ་ནི་དེ་གཅིག་དེ་1010་བྲིས་ཤིག 1010་ལབ་ཤིག་དང་1010་ལབ་ཡ་དེ་ག་རེ་བྲིས་འདུག་ཟེར་ན། Why creating more drama now? One should stop barking. If you are worried about and respect rest of Tibetan, you are telling don't do this and that, but at same time you are making a defaming now and creating more enemy for them. Is this job? Do you believe this is in short? Always watch all political video from Swiss, Canada, India, not only USA video. Lobsang Sangay. Thank you. PT will come and Kedar will be next. I'm sure Nepali is also human being. Don't underestimate other. That's show how shaky you are in real. ད་དེ་ངས་དབྱིན་ཇི་དེ་ཞེ་དྲག་གོ་ཚོད་མ་སོང་། ནས་ཁོ་རང་བཤད་སྟངས་བྱེད་དུས་ཙམ་པ་ང་ནེ་པ་ལི་ག་རེ་ཅིག་ལབ་ཡིན་ཟེར། ད། Thank you. PT will come together. USA video Lobsang Sangay ཟེར། ད་དེ་དབྱིན་ཇི་དེ་ངས་ཞེ་དྲག་གོ་ཚོད་མ་སོང་། དེ་ལ་ཁྱོད་རེ། ད་ངེད་ཀྱི་སྐད་ཆ་འདི་you should stop. ད་ང་སྐད་རྒྱག་དེ་ག་ཅིག་སྐད་རྒྱག་མ་རྒྱག་ལབ་དགོས་ཟེར། ད་སྐད་མ་རྒྱག་ཟེར། About respect, respect ཡོད། བརྒྱ་ཆ་100་ནས་100། བོད་གཞུང་ལ་རེ་སི་པེག་ཡོད། རྩ་དོན་རྒྱལ་བ་རིན་པོ་ཆེ་ལ་སྐུ་ཚ་རེ་སི་པེག་ཡོད། ཚང་མ་ལ་རེ་སི་པེག་ཡོད། གུས་ཞབས་ཡོད་རེད་བ། ཡིན་ནའི་ཁོང་རྣམ་པ་གསུམ་གྱིས་ཡག་པོ་ཅིག་དགོངས་པ་བཞེས་དང་། ཁོང་རྣམ་པ་གསུམ་སྐད་ཆ་ག་འདྲ་ག་འདྲ་བཤད་ཤག་དྲ་རྒྱ་ནང་འདུག་བ་ཚང་མ། འདི་སྐད་ཆ་ཡག་པོ་བཤད་འདུག་མི་འདུག་དབྱེ་འབྱེད་ཞིབ་འཇུག་འདི་དབྱེ་འབྱེད་ཅིག་བྱེད་ཐུབ་མི་འདུག་ན་ཨ་ནི་ག་རེ་ཞུ་ཡོད་ད་དེ་ལ་རེད་བ། དེ་འདྲ་ཞུ་འདོད་བྱུང་སོང་། ཨ་ནི། ཨ་ནི་ད་ང་དེ་ལ་ག་རེ་ཞུ་དགོས་ཟེར་ན། ད་ང་དེ་བཀའ་གནང་། འདི་ཚེ་ཕུན་ཚོགས་ལགས་ཟེར་མཁན་ཞིག་འདུག་འདི་ཁོ་རང་ག་རེ་གསུངས་འདུག་ཟེར་ན། What about རྩ་མེད་བློ་དཀར་ཟེར། བསྟན་འཛིན་ཡེ་ཤེས། And some other YouTubers, are you going ask them same question? Why only ལྷག་བསམ་ལགས་ཤག་ད་འདི་དྲང་པོ་བཤད་ན་ང་ཡང་འདི་ག་ལ་གོ་རེད། ཁོང་ཚོ་ལ་སྐད་ཆ་ཚང་མ་ཡོད་ཚད་ཚང་མ་ལ་སྐད་ཆ་དྲི་དགོས་རྒྱུ་མཚན་གང་ཡང་ཆགས་ཀྱི་མི་འདུག་རེད་བ། དྲང་པོ་བཤད། ཨ་ནི་འདི་གར་གཅིག་བྱས་གཅིག་ང་ཚོ་གི་བོད་ཀྱི་རྩ་དོན་དང་དེ་འདྲའི་སྒང་ལ་ཡང་གཅིག་ཁ་གཏད་བཅག་དེ་འདྲའི་བྱས་ངས་སྐད་ཆ་གང་ཡང་དེ་གོ་མ་སོང་རེད་བ། ཨ་ནི་ད་ལྟ་ཁོ་རང་གིས་འདི་གསུང་གི་འདུག་བ། དེ་འདྲའི་སྐད་ཆ་གང་ཟེར་ན་ད་ལྟ་ལྷག་བསམ་ལགས་དང་ཐུབ་བསྟན་ཐོགས་མེད་ལགས་མི་ལ་རང་བཙན་ཁོང་ཚོ་གསུམ་དུས་རྟག་ཏུ་ད་རྟག་པར་རེ་ཞིག་ཨ་ནི་བོད་གཞུང་དང་དེ་འདྲའི་ལ་རྙོག་དྲ་བཤད་དེ་ངས་ཆགས་བསྡད་རེད་བ། དེ་བྱས་ནས་ངས་ཁོང་ཚོ་གསུམ་ག་ལ་བཤད་དགོས་རེད། གཅིག་རེས་སྒེར་སོ་སོ་གི་ཐེངས་མ་གཅིག་གཉིས་དེ་འདྲ་བཤད་བསྡད་ཀྱི་ཚང་མར་བཤད་ན་བཤད་ཚོད་ཡོད་མ་རེད། གང་ཡིན་ཟེར་ན་དེ་འདྲ་ཡིན་ན་ཨ་ནི་ད་ལྟ་དབུས་གཙང་གི་ཨ་ཅག་དེ་འདྲའི་ཁ་སང་དེ་འདྲའི་དེ་སྐད་ཆ་སྡུག་ཅག་དེ་འདྲའི་དོན་ངན་བྱུང་སོང་བ། ད་ལྟ་སྲིད་སྐྱོང་ལ་ཡ་དཀོན་མཆོག་གསུམ་ཁ་ཁྲག་སྐྱུག་ནས་ཤི་བ་ཤོག་ལབ་ཡ་འགྲོ། རྣམ་རྟོག་འདར་ནས་ཤི་བ་ཤོག་ལབ་ཡ་འགྲོ། དེ་འདྲའི་སྐད་ཆ་དེ་འདྲའི་བཤད་མཁན་དེ་འདྲ་བྱུང་སོང་བ། དེ་ཚོ་ཚང་མ་ངོ་བསྡད་ཡོད་མ་རེད། ད་ཡིན་ནའི་མི་ཁ་ཤས་ཅིག་དུས་རྟག་ཏུ་དོན་བསྡད་ན་ཡག་པོ་ཡོད་མ་རེད་བ། དྲང་པོ་བཤད་འོ་འདི་འདྲའི་སྐབས་ལ་འདི་བྱས་ངས་འདི་འདྲའི་བཤད་དགོས་པ་རེད། ང་ད་ལྟ་འདི་མཚམས་བྲག་བློ་དགའ་ལ་སུ་ཡིས་ཧ་གོ་མེད་རེད་བ། རྩ་མེད་བློ་དགའ་ལ་ཡ་རེད་བ། ད་ལྟ་བསྟན་འཛིན་ཡེ་ཤེས་ལ་རེད་བ། ཀྲོ་རོན་ཀྲོ་ཁོ་རང་བསྡད་བསྡད་རྒྱུ་དེ་ཀྲོ་རོན་ཀྲོ་ཁོ་རང་གི་དེ་ད་ལྟ་བགྲོ་གླེང་བྱས་དེ་ག་ཟེར་ན་ལྷག་བསམ་གྱིས་ཚུར་ཁོ་རང་གཉིས་ཕར་ཚུར་བགྲོ་གླེང་བྱེད་དུས་སྐད་ཆ་སྡུག་རུས་སྡུག་ཚད་བཤད་རེས་བྱས་དེ་དུས་ནི་ཁོ་རང་གཉིས་ཕར་ཚུར་ཐུག་བསྡད་དགོས་རེད་མ་གཏོགས་འདིར་ངས་གང་ཡང་བཤད་ཡ་ཡོད་མ་རེད། ང་གང་ཡང་བྱེད་འདོད་མེད་བ་འདི་ག་རེད་བ། ག་ཟེར་ན་ངས་ལྷག་བསམ་ག་རེ་བཤད་དགོས་རེད་ཟེར་ན་ལྷག་བསམ་དང་ཁོང་ཚོ་ག་རེ་བཤད་དགོས་ཟེར་ན་ང་ཚོ་བོད་སྤྱི་ཡོངས་ལ་སྐད་ཆ་བཤད་ཀྱི་འདུག་ཁོང་ཚོ་གིས། སེ་འབྲས་དགའ་གསུམ་ག་ལ་སྐད་ཆ་བཤད་དགོས་རེད་རེད་བ། ཆོལ་ཁ་གསུམ་ག་ལ་སྐད་ཆ་བཤད་དགོས་རེད། སྐད་ཆ་དེ་ཡག་ག་བཤད་ཀྱི་མི་འདུག་བ། ཁྱོད་ཚོ་ཡག་ག་བཤད་ན་ངས་ཚིག་གཅིག་ལབ་མ་ཡོང་། ད་ཕྱིན་ཆད་ནི། དྲང་པོ་བཤད་ད། བོད་རྩ་དོན་སྒང་ལ་ཕན་ཐོགས་སྐད་ཆ་བཤད་ན། རེད་བ། སྐད་ཆ་ཚང་མ་མ་ཡིན། སྐད་ཆ་ཚང་མ་ཧམ་པ། སྐད་ཆ་ཚང་མ་ང་ཚོ་བོད་གཞུང་རང་བཤད་ཀྱི་འདུག་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་ཁོ་རྒྱ་གུས་ཞབས་བྱེད་དགོས། རྒྱལ་བ་རིན་པོ་ཆེ་ཁོ་བརྩི་དགོས། རྒྱལ་བ་རིན་པོ་ཆེ་ལ་བརྩི་མཁན་བྱས་ན་སྐད་ཆ་དེ་འདྲ་དོན་གྱི་མ་རེད་ཁ་ནས། དྲང་པོ་བཤད་ད། སྐད་ཆ་སྡུག་ཅག་དེ་འདྲ་བཤད་ཀྱི་འདུག་ཚང་མ། ཨ་ནི། ང་ཚོ་སེ་འབྲས་དགའ་གསུམ་དེ་རྒྱལ་བ་རིན་པོ་ཆེ་གི་དབུ་བཞུགས་འོག་རེད་བ། སེ་འབྲས་དགའ་གསུམ་རྒྱལ་བ་རིན་པོ་ཆེ་ཡོད་ན་མེད་ན་བརྩི་ས་ཅིག་རེད་ད། ང་ཚོ་ནང་པ་སངས་རྒྱས་པའི་གི་བསྟན་པ་དར་ས་ད་དེ་སེ་འབྲས་དགའ་གསུམ་དེ་ཡིན་གསུངས་པ་རེད། དེ་ག་ལ་ནི་ཁོང་ཚོ་གི་འགྲིག་མི་འདུག་ཁོང་ཚོ་གི་འཇོན་གི་མི་འདུག་ཟེར་ན་དེ་འདྲས་གསུངས་ན་ད་སྐད་ཆ་དེ་ཡག་པོ་མ་རེད་བ། ད་ད་ལྟ་དེ་ཐུབ་བསྟན་ཐོགས་མེད་དང་ཁོང་ཚོ་ག་ཅིག་དེ་ངའི་སྐད་ཆ་དེ་ད་ལྟ་ཐུབ་བསྟན་ཐོགས་མེད་ཁོ་རང་གི་བི་ཌིའོ་ནང་ཀོ་མེན་ག་རེ་འདི་མཉམ་དུ་འགྲོ་ཡ་ཡིན། ཐུབ་བསྟན་ཐོགས་མེད་དང་ཁོ་རང་ག་ལ་དེ་ཤེས་གི་མེད། ད་རེས་དེ་ངའི་སི་རིབ་དེ། ད་དེ་ནས་NT་ལབ་མཁན་ཞིག་འདུག NT། N དང་T སྤྲུལ་སྐུ་བྱས་ཤིག་འདུག་རོ། ཁོ་རང་དབྱིན་ཇི་ཞིག་བྲིས་ཤག་ད་ང་ཡང་དྲང་པོ་དབྱིན་ཇི་ཡག་པོ་ད་མེད་ད། ཡང་དབྱིན་ཇི་དེ་ལ་ཡང་ལན་འདེབས་ཏག་ཏག་མ་བྱས་ན་དགོངས་དག་ཞུ་གི་ཡིན་རོ། དང་པོ་ནས་ལབ་ཀྱི་ཡོད། ང་སློབ་སྦྱོང་མེད་རྒྱུ་མི་ཡིན་རོ། དྲང་པོ་བཤད། I have to unsubscribe you after watching these clips. You are being biased. ལྷག་བསམ་ལགས is standing up against truth and all those who are against His Holiness. First, you find out how our སྲིད་སྐྱོང་paid his mortgage. Bye bye. ད་དང་པོ་དེ་ལ་ཁྱེད་རང་གིས་སབ་སི་ཀ་རའིབ་གནང་གི་མེད་གསུངས་ཤག་འདི་གལ་མི་འདུག་ར། ཨ་ནི་འདི་ཉིད་ནས་ཁྱེད་རང་སབ་སི་ཀ་རའིབ་བྱེད་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། སབ་སི་ཀ་རའིབ་དེ་སྐོར་ལ་ང་སྐད་བཤད་ཀྱི་མེད། འདི་ཉིད་ནས་བཤད་ཚར་ཡིན་ར། ཨོ་ཀེ། ཨ་ནི་འདི་རྗེས་ལ་ཁོ་རང་གི་བེ་སེམས་ལྷག་བསམ་ལ་ཨ་ནི་དཔེ་མི་སྲིད་པའི་མི་ཨ་ནི་སྤྱི་ཚོགས་ལ་ཡག་ཡག་ད་སོ་སོ་བོད་རྩ་དོན་ལ་ཡག་ཨ་ནི་བདེན་པ་སྒང་ལ་ཡག་ལངས་མཁན་མི་ཅིག་རེད་ཟེར་དོན་ཡིན་ས་རེད། ད་དེ་སྐད་བཤད་སྟངས་ལྟར་ན་ཨ་ནི་གོང་ས་མཆོག་ལ་ཡག་དེ་ནི་ཁ་གཏད་བཅག་མཁན་འདི་ཚོ་ལ་ཨ་ནི་ཁོ་ཁ་གཏད་བཅག་དགོས་རེད་ཟེར་ལབ་ཡིན་ས་རེད། ད་དེ་སྐད་ཆ་དེ་ཏག་ཏག་རེད་བསམ་གྱི་མི་འདུག་འདི་རྗེས་ལ་ཁོ་རང་གི་སྲིད་སྐྱོང་ལ་ཨ་ནི་མོར་གེཇ་ང་ཡོན་ཏན་མེད་མཁན་སློབ་སྦྱོང་མེད་མཁན་རེད་བ། དྲང་པོ་བཤད་ད། མགོ་མི་ཐོན་མཁན་གཅིག་གིས་རེད་བ་མོར་གེཇ་པེ་ཤ་སྤྲད་ཐུབ་ཀྱི་འདུག་རེད་བ། ང་སྤུ་གུ་ལྔ་ཡོད། སྤུ་གུ་ལྔ་ཡོད་པ་ཕ་ཡིན་རེད་བ། མོར་གེཇ་པེ་ཤ་སྤྲད་ཐུབ་ཀྱི་འདུག་རེད་བ། སྲིད་སྐྱོང་PhDཐོན་མཁན་རེད། ཁྱེད་རང་སེམས་ཁྲལ་ཅིག་མ་བྱེད་ཤིག་སྲིད་སྐྱོང་གི་མོར་གེཇ་སྐོར་ལ་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། རེ་བོ་རྣམས་ཟེར་བའི་སེམས་ཁྲལ་དེ་བྱེད་ཉན་མ་རེད། སྲིད་སྐྱོང་འདྲ་བོ་ཡིན་ན་རེད་བ། ད་ལྟ་ད་ངེད་ཀྱིས་ད་ལྟ་ད་ཁོ་རང་ལས་འགུལ་ཚར་འགྲོ་གི་རེད། ལས་འགུལ་དགོངས་པ་ཞུ་འགྲོ་གི་རེད་བ། ད་ཚར་འགྲོ་གི་རེད་བ། ད་ལྟ་ཁ་ཤས་ཀྱིས་འདི་ནང་ལ་ཁྱེད་རང་འདྲ་བོ་དེ་འདྲ་མང་པོ་འདུག་སྐད་བཤད་མཁན་དེ་འདྲ། ག་རེ་དེ་ད་ལྟ་སྲིད་སྐྱོང་ཨ་ནི་རྐུན་མ་རེད་ཟེར་ཡ་འདྲ་བོ་དང་སྲིད་སྐྱོང་ཨ་ནི་པེ་ཤ་ཟ་གི་རེད་ཟེར་འདྲ་བོ་ད་དེ་འདྲའི་སྐད་ཆ་བཤད་མཁན་ད་ཨོ་མ་ནི་ལས་མ་གཏོགས་དེ་འདྲ་མང་པོ་འདུག་བ། དེ་ཚོ་ཀོ་མེན་ཊི་འབྲི་མཁན་མང་པོ་འདུག་ད་འདི་ག་ལ་སྲིད་སྐྱོང་འདྲ་བོ་ཅིག་ལ་ཁྱོད་རང་ཚོ་སེམས་ཁྲལ་ཅིག་བྱེད་ཀྱི་མ་རེད། དེ་ཁ་སང་ཁྱེད་རང་ཚོས་ད་ལྟ་འདི་ག་རེ་ཟ། སྲིད་སྐྱོང་ཡ་གི་གི་བོད་ཀྱི་སྲིད་སྐྱོང་འདི་ཟིན་ནས་ཁོ་བྲོས་ཡ་མ་རེད། ཁོ་འདི་ཐུ་དེ་ཐོག་མའི་ཁོ་ཚོ་ལ་གི་འདུག་གི་ཟིན་འདི་ཚོ་དཔེ་དཔེ་སྐྱོ་བོ་རེད་བ། དེ་འདྲ་སྲིད་སྐྱོང་ད་ལྟ་བོད་གཞུང་གི་ཕྱག་ལས་གནང་ཡ་དེ་ང་ཚོ་ལ་སྤྱི་པ་ལ་ཡ་ལྷག་བསམ་རྣམ་དག་ཞབས་ཕྱི་ཞུ་བ་ཕེབས་རེད། ཞབས་ཕྱི་ཞུ་བ། སེམས་ཁྲལ་ཅིག་མ་བྱེད་ཤིག་ད་ལྟ་སྲིད་སྐྱོང་སྤྱི་ཟླ་5་པའི་ཏ་རིག་24་དེར་དགོངས་པ་ལྷོད་ལྷོད་ཞུ་གི་རེད། དགོངས་པ་ཞུ་བ་ཚིག་མ་རེད། ད་ངས་སྨོན་ལམ་ག་རེ་ཡོད་ལབ་ན་རོ་སྲིད་སྐྱོང་ལ། དགོངས་པ་ཞུས་ནས་ཕེབས་འགྲོ་རེད། ཕ་གི་བོ་སི་ཊོན་ལ་ཕེ་མི་ལི་ཡོད་རེད། ཁོ་རང་ཝའི་ཕ་ཡོད་རེད། སྤུ་གུ་ཡོད་རེད། ཕེ་མི་ལི་མ་གི་ཕེབས་ཡོད། སེམས་ཁྲལ་ཅིག་མ་གནང་། ཁོ་རང་གི་པེ་ཤ་མོར་གེཇ་དེ་འདྲས་སེམས་ཁྲལ་མ་གནང་རོགས་ཞུ་ཞུ་ཡས་ཡིན། ག་ཟེར་ན། ཁོ་རང་ཕ་གིར་ཕེབས་ཟེར་ན་ར་ངས་སྨོན་ལམ་ག་རེ་ཡོད་ཟེར་ན་ར་ཁོ་རང་བོ་སི་ཊོན་བཞུགས་མཁན་རེད་དོ། བོ་སི་ཊོན་གྱི་རྒྱལ་ས་འདི་ནང་ལ་ཡ། གོ་ཝར་ནར་ཆགས་ཞུ་སྨོན་ལམ་ཡོད། ཁོ་རང་གི་ཏན་ཏན་འགྲུབ་ཀྱི་རེད་དེ། བོད་པའི་གི་མ་དགའ་མཁན་ཚོ་འོས་ཤོག་བླུག་གི་མ་རེད། ཁོ་རང་ལ་ཕྱི་རྒྱལ་མི་གིས་བླུག་གི་རེད། མི་དེ་ལ་ཡིད་ཆེས་འདུག་ཟེར་ནས་ཡིད་ཆེས་དེ་མི་དེ་ཚོ་གི་ཕྱི་རྒྱལ་མི་གིས་བླུག་གི་རེད། ད་ཁོ་རང་གང་ཡིན་ཟེར་ན་ཁོ་རང་གི་བཟང་སྤྱོད་དང་ལྡན་པ་སློབ་སྦྱོང་ཡོད་རེད། དེང་དུས་ཀྱི་སློབ་སྦྱོང་ཚང་མ་ཡོད་རེད། དེའི་ཐོག་ནས་ཁོ་རང་གིས་དེ་འདྲས་སྒྲུབ་ཐུབ་ཀྱི་རེད། ངས་གྷ་རན་ཊི་100%ངས་ཞུ། ད་རིང་ངས་དེ་དྲ་རྒྱ་འདི་ནང་ལ་ཡ་ཁྱེད་རང་གཟིགས་དོ། ཁོ་རྐུ་མ་འདྲ་བོ་དང་དེ་འདྲས་གཟིགས་མཁན་དེ་ཚོ་ལ་ཞུ་གི་ཡོད་ད། སེམས་ཁྲལ་ཅིག་མ་རང་རང་ཁོ་རང་རྐུ་མ་མ་རེད། ཁྱེད་རང་བློ་བདེ་བོ་ཅིག་ཞུ་རོགས་གནང་། ཁྱེད་རང་རེད་བ། འདི་ང་རང་ཚོ་ད་ད་ལྟ་འདི་དེ་འདྲའི་གི་དྲི་ངན་རིགས་ཅིག་འདུག་བ། དེ་ཚོ་ངས་དྲང་པོ་བཤད་ན་དངོས་གནས་བསམ་བློ་ཡག་པོ་བཏང་ན་དེ་ཚོ་རིགས་དེ་ཚོ་ཏན་ཏན་རྒྱ་མི་གིས་པེ་ཤ་སྤྲད་ནས་ད་རྙོག་དྲ་བཟོས་ནས་བོད་པའི་སྤྱི་ཚོགས་གཏོར་ཡས་ཀྱི་དེ་འདྲའི་འཆར་གཞི་བཏིང་ནས་ཡོང་མཁན་རྐྱང་རྐྱང་རེད། དེ་ཚོ་བོད་པ་རྩམ་པ་ཟ་མཁན་བྱས་ནས་ནམ་ཡང་ཁ་ནས་ཐོན་གྱི་མ་རེད། དེ་ཚོ་རིགས་ང་ཚོ་བོད་ནང་ཡོད་བཞག་རྒྱུ་ཤ་ཁྲག་གཅིག་པ་བོད་པ་མི་རིགས་དེ་ཚོ་གི་སོ་སོའི་བོད་པའི་ལ་རྒྱ། ཇོ་བོ་རིན་པོ་རྩོམ་སྒྲིག་པ་ཡིན་ན་རུང་གཞས་པ་ཡིན་ན་རུང་དཀོན་མཆོག་གསུམ་བོད་ཀྱི་རྩ་དོན་དང་སོ་སོ་གི་གཟུགས་པོ་གི་སྲོག་བློས་བཏང་ཐུབ་ནས་དཀོན་མཆོག་གསུམ་ཁ་ནས་དེ་འདྲའི་མ་ཐོན་མཁན་དེ་འདྲའི་མི་རིགས་དེ་འདྲ་ཡོད་རེད། ང་ཚོ་བོད་པའི་མི་རེད། ད་ང་རང་ཚོ་བོད་པའི་མི་རང་དབང་ལུང་པ་དེ་ངན་ཚོ་གི་སྐད་ཆ་ལས་ངན་པ་དེ་འདྲ་བཤད་མཁན་དེ་འདྲ་ཐོན་གྱི་ཡོད་རེད། ད་དེ་ཚོ་ད་དཀོན་མཆོག་གསུམ་ལས་ད་གི་ཁོ་རང་མ་རེད། མ་རེད་པས་མ། ད་རྒྱ་མི་ཕོ་ཟ་བའི་དུས་སླེབས་སོང་ན་ད་ཚར། ད་མུ་གེ་སྐྱེ་བར་ད་དེ། དྲང་པོ་བཤད་ད། དེ་འདྲའི་གི་ཟ་དགོས་པའི་ཐབས་སྐྱོ་དེ་འདྲའི་ལས་ངན་པ་དེ་འདྲའི་ཟ་དགོས་ཡ་མི་འདུག་བན་ཚ་ས་དང་ཧོ་ད་དེ་ཚོ་ངན་སོང་ཐག་གྷ་རན་ཊི་ད་ངན་སོང་འགྲོ་ཡ་ཐག་ཆོད་ཚར། ད་དེ་ཚོ་རིགས་དེ་ཚོ་བསམ་བློ་དེ་ཚོ་ཀུན་སློང་སྐྱོ་བོ། དྲང་པོ་བཤད་ད་ཨོ་ཙི་ཨ་ཙི་དགོངས་པ་ཡག་པོ་བཞེས་ད་ཡ་ཞིབ་འཇུག་ཡག་པོ་བྱེད་ད། སྲིད་སྐྱོང་གི་ཕྱག་ལས་ག་ཚོད་གནང་ཤག་དེ་ལ་བསྟོད་པ་ཕུལ་ཡ་མེད་པ་ལས་ངན་པ་དེ་འདྲའི་སྐད་ཆ་སྡུག་རུ་སྡུག་ཚེ་དེ་འདྲ་བྲིས་དེ་འདྲ་ད་དཀོན་མཆོག་ཨ་ཁ་ཨོ་མ་ནི་པད་མོ། དཀོན་མཆོག་བན་ཚ་ས་དོང་རེད། ད་བན་ཚ་ས་དོང་རེད་མ་རེད། སེམས་ཁྲལ་ཅིག་མ་གནང་ན་ཞུ་ཡ་ཡིན། ད་ལྟ་ཁོ་རང་ད་ངས་དེ་ད་ལྟ་དེ་NT་ཟེར་མཁན་དེ་སེམས་ཁྲལ་ཅིག་མ་གནང་ན། ཁྱེད་རང་ང་ལ་སབ་སི་ཀ་རའིབ་མ་བྱས་ན་ཐུགས་རྗེ་ཆེ་གལ་དགོས་ཀྱི་མེད་རེད་པ། ཡིན་ནའི་སྲིད་སྐྱོང་ཐོག་ནས་སེམས་ཁྲལ་མ་གནང་ན་སྲིད་སྐྱོང་ཁྲག་ཁྲག་ཆགས། རྗེས་མ་ད་བོ་སི་ཊོན་གྱི་གོ་ཝར་ནར་ཆགས་མ་སོང་ན་བལྟས་ཨ་ངས་ཀརྨ་ལྷུན་གྲུབ་སྒུག་བསྡད། དྲང་པོ་བཤད། ང་རང་སྨོན་ལམ་ཡིན་དེ། ཆགས་པ་ཤོག་ལ། ཁོ་རང་ལ་སྲིད་སྐྱོང་འདི་ད་ལྟ་ང་ཚོའི་བོད་ཀྱི་སྲིད་སྐྱོང་ལོ་10་ཚར་སོང་བ། ཞབས་ཞུ་ལོ་10་ཞུ་ཞུ་རེད་ད། ད་འདི་དགོངས་པ་ཁོ་རང་གི་ཕྱག་ལས་ཡང་དག་པ་ཕྱག་ལས་ཡག་པོ་ཞུ་གྲུབ་པ་རེད། དངོས་གནས་གསུམ་གཙང་མ་དཔེ་ཡག་པོ་བྱུང་སོང་། དངོས་གནས་གསུམ་ང་དེ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། ད་ཁོ་རང་ཕེབས་ཀྱི་རེད། ད་འདོད་རྗེས་མ་ང་ཚོ་ཁོ་རང་རེད་ལྕགས་པོ་འཁེལ་གྱི་རེད། ད་ཡིན་ནའི་ཁོ་རང་གོ་ཝར་ནར་ཅིག་ཆགས་སོང་ན་འདི་གི་བོད་རྩ་དོན་ལ་ཕན་མང་ཐོགས་ཐོགས་ཁ་བོ་རེད་བསམ་གྱི་འདུག་ར། དེ་འདྲས་ཅིག་ཞུ་འདོད་བྱུང་སོང་། NT་ལགས་ཁྱེད་རང་སེམས་ཁྲལ་མ་གནང་རོགས་ཞུ་ཡིན་ར། ཁྱེད་རང་ཁང་པ་ཡོད་ན་ནི་ཁྱེད་རང་མོར་གེཇ་ཁྱེད་རང་སྤྲད་ཐུབ་པ་ཅིག་འབད་བརྩོན་ཞུས། མི་གི་ཁང་པ་མོར་གེཇ་སེམས་ཁྲལ་བྱེད་དགོས་མ་རེད་ཞུ་ཡིན། ད་དེ་ཡིན། ཨ་ནི་ད་དྲི་བ་ནི་མང་པོ་སྤེལ་འདུག་ར། ཨ་ནི་མཐོང་གི་འདུག་ད་དེ་དྲི་བ་སྐུ་ངལ་མང་ང་ཅིག་རེད། Sim is creating view on ལྷག་བསམ name is smart move ས། ཨ་ནི་དེ་ཁ་འཇམ་པོ་སེམས་དེ་ རེ་ན་ལ་རེ་ན་ལ་དེ་འདྲ་ཡོད་རེད། ད་ང་ཚོ་RAINA ད་རེ་ན་ཟེར་གོ་རེད། དེ་མིང་ཚིག་དེ་རེ་ན་ཀྲིབ་ལ་ད་དེ་ཚོ་རྫུན་མ་རེད། མིང་བོད་པའི་མིང་རེད་མི་འདུག་བ། ཀྲེན་ཀྲེན་ལབ་དེ་ཚོ་བོད་པ་མ་རེད། ད་དེ་རྒྱ་མིའི་མི་དེ་འདྲས། ཡང་ན་བོད་པ་གི་རྒྱ་མི་ཕོ་བཟང་ངན་རིགས་དེ་འདྲས། ད་ཁོ་རང་སོ་སོ་དོན་མང་པོ་ཨ་ནི་དེ་འདྲས་མིང་ཁྱད་མཚར་དེ་འདྲས་ལ་བཙུགས་ནས་ཨ་ནི་ཚིག་སྡུག་རེ་སྡུག་ཟེར་དེ་འདྲས་བྲིས། ད་དེ་ག་བྲིས་འདུག་ཟེར་ན་ཁོ་རང་ཁ་འཇམ་པོ་སེམས་སོ་ལ་ནག་པོ་བྱས་ནས་བཞེས་ཀྱི་འདུག་ཟེར། ལྷག་བསམ་ནེ་པ་ལི་འདྲ་བོ་ཧུང་ཟེར། ག་རེ་ད་དེ་ག་རེ་ཧ་གོ་མ། KHOKPA ག་ལོར། ཅོག་པ་སོ་ལ་ལ་ནི་ག་ལ་ཧ་གོ་མེད། དེ་འདྲའི་ར་ཞིག་བྲིས་ཤག་མ་ནི་པད་མ། ད་ང་རང་ཁྱེད་རང་གི་ཐོག་ནས་དེ་འདྲའི་ར་མཐོང་སོང་ན་གལ་ཆེ་མ་རེད། དེ་བདེན་པ་རེད། ཁྱེད་རང་འདི་མཐོང་དགོས་རེད། ཨ་ནི་ང་རང་ཐོག་ནས་འདི་མིན་རེད་བ། སོ་སོ་ཐོག་ནས་ངོ་སྤྲོད་ང་རང་ངོ་སྤྲོད་དེ་ང་རང་བྱེད་དགོས་རེད་བ། ང་རང་ཐོག་ནས་སེམས་པ་དང་འདི་མིན། ང་རང་ཐོག་ནས་ཨ་ནི་ལྷག་བསམ་རྣམ་དག་བྱས་ནས་བཤད་ཀྱི་ཡོད། ཁོ་རང་ལ་ཡང་སྙིང་རྗེ་ཅིག་ཕན་ན་ས་ནས་ལྷག་བསམ་ཁོ་རང་ལ་རེད་བ། དེ་འདྲས་རེད། ཨ་ནི་འདི་རྗེས་ལ་ད་ཐུགས་འདོད་ཐོགས་མེད་ལགས་ཀྱིས་ཨ་ནི་དྲི་བ་དེ་འདྲ་མང་པོ་སླེབས་ཀྱི་རེད། འདི་ཚོ་ག་ལ་ང་ལན་འདེབས་ཞུ་གི་ཡིན། ད་ད་ལྟ་ད་དེ་སྙིང་རྗེ་དེ་གཅིག་ཏུ་བློ་བརྟན་ཟེར་མཁན་ཞིག་འདུག་ར། ཁོ་རང་ཚིག་དང་ཚིག་བྲིས་སྟངས་དེ་ཚོ་སྙིང་རྗེ། ཁོ་དཔེ་ཐབས་ཤེས་བྱེད་ད་ཁོས་དཔེ་བསམ་བློ་མང་པོ་བཏང་ད་ཁོ་སྡུག་ཤོས་དེ་བྲིས་ཁོ་རེད། ས་ལ་ཕག་ཕྲུག་ཁ་སྒོ་བཙུམ་ནས་བསྡད་ཡ། You don't know nothing about ལྷག་བསམ། So better leave him alone ཟེར། ད་ས་ལ་དང་ཕག་ཕྲུག་དེ་འདྲས་ང་རེད་འདུག་ཁྱེད་རང་རེད་འདུག་དགོངས་པ་ཡག་པོ་བཞེས་དང་། ལྷག་བསམ་གྱི་སྐད་ཆ་ག་རེ་བཤད་ད་ད་ནི། གྲྭ་བ་དེ་ཚོ་ཁམས་པ་གྲྭ་བ་དེ་ཚོ་ལབ་དུས་ཙམ་པ་གྲྭ་བ་དེ་ཚོ་ལ་དགེ་སློང་ལ་སྐུར་བ་འདེབས་རེད། དགེ་སློང་ལ་སྐུར་བ་འདེབས་རྒྱུ་དེ་ཁྱོད་ཀྱིས་ད་ལོའི་ཕ་ཆོས་དེ་ཡག་པོ་མཐོང་ཚུར་ཆོས་དེ་སྡུག་ཅག་མཐོང་གི་འདུག་ན། ངས་གལ་ལབ་གོ་མ་རེད། ད་ངས་ག་རེ་བཤད་དགོས་རེད་ཟེར་ན། ལྷག་བསམ་བཤད་བཤད་རྒྱུ་དེ་ཚོ་སྐུར་བ་འདེབས་རྒྱུ་དེ་ཚོ་ཡག་པོ་མ་རེད་བཤད་དགོས་རེད། ངས་དེ་ཚོ་ཡག་པོ་མ་རེད། སྐད་ཆ་དེ་ཚོ་ལས་དག་གི་མ་རེད། ཆོལ་ཁ་གསུམ་གཅིག་སྒྲིལ་གཏོར་ཡ་ལ་ཁམས་ཕྲུག་ཨ་རོ་དེ་ཚོ་ལབ་ན་འདི་ཆོལ་ཁ་གསུམ་གཅིག་སྒྲིལ་གཏོར་དགོས་རེད་བ། འདི་གཅིག་སྒྲིལ་གཏོར་ཡ་འདི་འགྲིག་ཡོད་མ་རེད་བ། འདི་འགྲིག་མེད་བ་འདི་འགྲིག་མེད་བ་ཤེས་དགོས་རེད་བ། དེ་ཚོ་སྐད་ཆ་རིགས་དེ་ཚོ་ནོར་མི་འདུག་བ། སྐད་ཆ་དེ་ཚོ་སྐད་སྡུག་ཅག་རེད་བས། ཁྱེད་རང་གི་སྡུག་ཅག་མཐོང་གི་ཡོད་ན་ངས་བྱེད་ཡ་གལ་མི་འདུག་བ། དེ་ལ་མ་རེད། ཨ་ནི་ཁྱེད་རང་གི་ཚིག་དེ་འདྲས་བྲིས་ན་ཁྱེད་རང་ལ་སེམས་ལ་སྐྱིད་པོ་འདུག་ན་འགྲིག་གི་རེད། འདི་རང་རེད་ལོ། འདི་ཞུ་འདོད་བྱུང་སོང་། ད་ད་རེས་དེ་འདྲ་མང་པོ་བྱུང་སོང་། ཨ་ནི་ད་མང་ཆེ་དེ་འདྲ་རེད་ཤག་ཨ་ནི་འདི་རྗེས་ལ་ངེད་ཀྱི་ད་ལྟ་ཐུབ་བསྟན་ཐོགས་མེད་ལགས་ཀྱིས་ཨ་ནི་ཀོ་མེན་ཊི་བྲིས་རྒྱུ་འདི་ཚོ་ག་ལ་ང་ལན་འདེབས་ཞུ་གི་ཡིན་རེད་བ། ཨ་ནི་ད་ལྟ་ད་འདི་ཐུབ་བསྟན་ཐོགས་མེད་སྐོར་ལ་རྗེས་ལ་མ་ཚར་འདི་རྗེས་ལ་ཞུ་ཆོག་ཅིག་རེད་བ། ད་ད་ལྟ་ཞུ་གི་མེད། ད་རེས་ངེད་ཀྱི་དེ་དྲི་བ་དྲིས་ལན་ད་ལྟ་ལྷག་བསམ་གྱི་དྲི་བ་དྲིས་ལན་འདི་ཙམ་ཡིན། ཨ་ནི་འདི་རྗེས་ལ་ཨ་ནི་ཐུབ་བསྟན་ཐོགས་མེད་ལགས་ཀྱི་དྲི་བ་དྲིས་ལན་དེ་ང་གང་མགྱོགས་མགྱོགས་ཤིག་མར་འདི་བྱེད་ཀྱི་ཡིན། ཀོ་མེན་ཊི་ད་ཀོ་མེན་ཊི་བྲིས་རྒྱུ་བྱེད་རོགས། ཀོ་མེན་ཊི་བྲིས་རྒྱུ་དེ་ཚོ་ལ་ངས་ལན་འདེབས་ཞུ་གི་ཡོད། འདི་ཡིན་ཙང་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་ང་ཚོ་གོང་ས་མཆོག་དགུང་ལོ་བགྲེས་པོ་ཕེབས་འགྲོ་གི་རེད། ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་ལ་ང་ཚོ་དགོངས་པ་ཡག་པོ་བཞེས་རོགས་གནང་། ཨ་ནི་སྐད་ཆ་འདྲ་མི་འདྲ་དྲ་རྒྱ་ནང་ད་སྐད་ཆ་མང་པོ་ཤུགས་སླེབས་ཀྱི་འདུག་བ། ད་ལྟ་དེ་ད་ཁྲིམས་ཞིབ་པ་སྐོར་རྙོག་དྲ་ཞེ་པོ་ལངས་སོང་། ད་དེ་རྙོག་དྲ་ལངས་མཁན་དེ་ད་ཟིང་ལངས་མཁན་དེ་ཚོ་སྐད་ཆ་ད་ཡར་མར་དཀྲུག་བསྡད་མཁན་དེ་ཚོ་བཟོ་གི་རེད། དེ་ཚོ་ལ་ལན་འདེབས་ཞུ་གི། ང་རང་ཡིན་ན་ཡོན་ཏན་མེད། ཨ་ནི་ཁ་སང་ཡིན་ནའི་མི་མང་ལ་རག་ལས་ཡོད་ཟེར་དུས་ད་མི་མང་ང་ཡིན་ནའི་མི་མང་ཅིག་ཡིན་པའི་ཆ་ནས་ང་རང་བཙན་ལག་དེབ་ཏག་ཏག་སྤྲད་ཀྱི་ཡོད། ང་ཚོ་ནང་མི་མི་བདུན་ཡོད། དྲུག་ཁྲག་ཁྲག་ཡོད། ཚང་མ་སྤྲད་མཁན་མི་གཅིག་ཡིན། ད་ཆུང་ཤོས་དེ་ད་ཤུགས་རང་བཙན་ལ་བཟོས་ཐུབ་མ་སོང་། དེ་ཡིན་ཙང་འདི་བཟོས་ཐུབ་པ་དང་ལམ་སང་རང་བཙན་ལག་རྟགས་སྟོན་འོང་ངེས། ག་ཚོད་ཉི་མ་ངས་བཟོ་ཡའི་དངུལ་པུ་ར་ཕུལ་ཚར་ཡིན། ཡ་གི་ཁོ་རང་ཚོ་གི་ལོ་ཆུང་དྲགས་རེད་བཟོ་ཆོག་མ་རེད་ལབ་ནས་ཚུར་ཡི་གེ་དང་པེ་ཤ་པུ་ར་ཚུར་ད་ངས་ལོ་གཅིག་ནས་ཞལ་འདེབས་རྒྱག་གི་ལོ་གཅིག་ནས་ཡར་སྤྲད་གི་ལབ་ནས་ད་དུང་བཟོ་ཐུབ་མི་འདུག་ཚུར་བཏང་ཤག་དེ་འདྲ་རེད། དེ་ཡིན་ཙང་ང་རང་འགན་ཏག་ཏག་འཁྱེར་གྱི་ཡོད། འགན་འཁྱེར་བ་ནང་བཞིན་གྱི་ཨ་ནི་གཞུང་ནང་ལ་ཡ་དེ་རྙོག་དྲ་ལངས་མཁན་དེ་ཚོ་ལ་ཡ་ཕར་ལན་འདེབས་བྱས་ཏེ་ང་རང་འགན་ཡོད་ཙང་ངས་འགན་འཁྱེར་ནས་ངས་ལག་དེབ་ཞུ་གི་ཡོད། དེ་ཡིན་ཙང་ཚང་མ་ལ་དགོངས་འགལ་མེད་པ་ཞུ། ངས་སྐད་ཆ་དེ་མ་འགྲིག་པ་སོང་ན་དགོངས་དག་ཞུ་གི་ཡིན། ལེ་ཚན་རྗེས་ལ་མཇལ།